ཐོག་མར་གྱི་ཆ་ལ་གཞན་ཕན་སྲིད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་གནང་མཁན་ཆ་ཚང་ལ་དགོང་དྲོ་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ད་རྣམ་པ་ཚོ་ལ་དེ་རིང་བི་ཌིའོ་དཔེ་ཆུང་ཆུང་ཅིག་ཨ་ནི་དཔེ་གལ་ཆེན་པོ་ཅིག་ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ཡིན། རྣམ་པ་ཚོ་གི་ཁ་སང་གི་ད་ཨ་ནི་རྣམ་པ་ཚོ་གི་ཨ་ནི་ད་མཁྱེན་གསལ་རེད། མང་ཆེ་གི་རོ། ངས་དེ་སྔོན་མ་ལ་བི་ཌིའོ་ཅིག་བཟོས་ཡོད་རེད། བི་ཌིའོ་དེ་ག་རེ་སྒང་ལ་བཟོས་ཡོད་རེད་ལབ་པ་ན། ད་ང་ཚོ་གི་དེ་ནི་རྒྱ་གར་ཅིག་ལ་ངས་ད་རོགས་པ་ཅིག་བྱེད་ཡ་གི་ཨ་ནི་འགོ་འཛུགས་ཅིག་ད་བྱས་བསྡད་ཡོད་རེད། དེ་རྣམ་པ་ཁ་ཅིག་གིས་ཨ་ནི་དོགས་པ་ག་རེ་སླེབས་རེད། ལས་ཤག་ག་རེ་ལས་ཤག་རེད་ན། ད་རྒྱ་གར་ལ་ངས་ད་འདི་གི་དེ་རོགས་པ་བྱས་ཏེ། ད་ཁ་ཅིག་གིས་ད་འདི་དྲན་ས་རེད། ང་རང་གིས་ཨ་ནི་ད་འདི་བི་ཌིའོ་ཅིག་བཟོས་ནས་ཁ་སྟོང་པ་ཅིག་བཤད་བསྡད་ཤག་དྲན་དྲན་ས་རེད། འོ་དེ་ནི་རྩ་བ་ཉིད་ནས་མ་ཡིན་ཟེར་ཡིན། དང་པོ་ཁོ་རང་འདི་བརྗོད་ཡིན། ཁ་ཅིག་ལ་འོ་དེ་དོགས་པ་དེ་སླེབས་བསྡད་ས་རེད། ང་རང་གིས་ནི་ཅི་གང་རོགས་པ་མ་བྱས་ནས། ཁོ་ལ་ནི་འདི་འདྲའི་གི་ད་ག་སེ་ནི་ངས་དེ་ནི་ཅིག་ནི་རོགས་པ་བྱེད་ཤོག་ལབ་ནས་ཁྱེད་རང་ཚོར་ཨུ་ཚུགས་བརྒྱབ་བསྡད་རེད། དེ་ནི་རྩ་བ་ཉིད་ནས་མ་ཡིན་ཞུ་ཡ་ཡིན། ངས་ཡང་ག་ངས་ཅི་ངན་ཅིག་ཁོ་ལ་རོགས་པ་བྱས་ཡོད་རེད། རྣམ་པ་ཚོ་ལ་དེའི་ཐོག་ལ་དོགས་པ་དང་འདི་འདྲ་སླེབས་ཀྱི་ཡོད་པ་ཡིན་ན། འོ་དེ་མི་སླེབས་ཆེད་དུ་ངས་ག་རེ་བཟོ་ཤག་ལབ་ན། ཁོ་རང་ངས་ད་ལྟ་གི་བི་ཌིའོ་བཟོ་འོང་དུས། དང་པོ་བི་ཌིའོ་དང་པོ་གཉིས་པ་དེ་བཟོ་འོང་དུས། དེ་ནང་ལ་ཁོ་རང་གི་ཨང་གྲངས་ནམ་བར་དང་ཁོ་རང་གི་དེ་ནི་གུ་གལ་ཨའི་ཌི་ངས་བསྐུར་བཞག་འདུག་བ། འོ་དེ་ན་ཁོ་རང་ཁ་པར་ཨང་གྲངས་ཐོག་ལ་ནི་ཁ་ཐུག་ཁོ་རང་ཁ་པར་བཏང་ནས། འོ་དྲི་བ་བསྐུར་ཆོག་གི་རེད་ཞུ་ཡིན། ཁོ་རང་ངའི་མིང་ལ་མ་ལི་ཡ་ཞུ་གི་ཡོད་རེད། འོ་ཁོ་རང་ཁ་ཐུག་ལ་ནི་ངའི་རྣམ་པ་ཚོ་གིས་ནི་ཁོ་རང་ལ་ནི་བཀའ་འདྲི་ཞུ་ཆོག་གི་རེད། སོང་ཙང་དེ་འདྲའི་གི་དོགས་པ་རོ་དེ་འདྲ་སླེབས་ཀྱི་ཡོད་པ་ཡིན་ན། སོང་ཙང་དེ་ཁོ་དངོས་གནས་དྲང་གནས་ཀྱི་མི་བཟང་པོ་ཅིག་དང་དངོས་གནས་དྲང་གནས་མི་ཡག་པོ་ཅིག་རེད་ཤག་ཡིན་ན་ད་ཁོ་དངོས་གནས་དྲང་གནས་མི་ཚང་སྐྱོ་བོ་ཅིག་ད་ཁོ་མི་ཚེ་ནང་ལ་ད་ཁོ་མི་ཚང་སྐྱོ་བོ་ཅིག་ཏུ་མི་སོང་ཙང་། ད་ཁོ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཤག་ལབ་པ་ཡིན་ན། ད་ཁོ་རང་གི་ནི་ཁང་པའི་དཀའ་ངལ་དེ་རེད་ཤག་རྣམ་པ་ཚོ་གིས་ད་ཁ་སང་རྒྱ་གར་ནང་ལ་ངས་ཅིག་ཞུ་ཡིན། ཕལ་ཆེར་ཁ་ཅིག་ལ་དེ་དངོས་གནས་དཀའ་ལས་རོ་ཁྲེན་ག་རེ་ནས་སེམས་ཡོད་ས་མ་རེད། ད་ཁོ་རང་གི་ནི་ཁང་པ་དེ་ནི་ས་ཁང་རོ་ཅིག་རེད་ཤག་ས་ཁང་པ་ཡོད་རོ། འོ་ས་དང་དེ་འདྲའི་ད་ས་ལ་ནི་འདམ་བག་དེ་ནི་རྒྱབ་ཤག་ཀྱོག་ཅིག་དེ་འདྲ་ཅིག་རེད་ཤག་སོང་ཙང་རྦད་ཁོ་རང་ད་ཆར་པ་ཤུགས་ཆེན་པོ་ཅིག་དང་ཨ་ནི་དེ་ནི་ལག་པ་དེ་འདྲ་ལས་ན་ནང་འཛུལ་ཡ་མ་གཏོགས། དེ་ནི་ད་ནང་ཆར་པ་ནང་ལ་ཞུགས་ཡ་གཏན་འཁེལ་ཚར་ཤག་རོ། འོ་ད་དེ་ནི་རེ་ཆགས་བསྡད་དགོས་འདུག་ཆུ་ཆེན་པོ་རོ་དེ་ནི་ནི་རྦད་ཉེན་ཁ་ཚ་བོ་འདུག་དེ་སྔོན་མ་ཅིག་ནི་ལོ་གཅིག་གཉིས་སྔོན་ལ་ནི་གོག་ནས་དེ་ནི་ཅིག་ནི་ཐོག་གོག་ནས་དེ་འདྲའི་གི་ནི་ཐོག་དེ་ནི་ད་དེ་འདྲའི་ཤི་འདྲ་བོ་ཅིག་ག་རེ་ཡོད་ས་རེད། དེ་དུས་སྐབས་སུ་ཤི་འདུག་གོག་ནས་རྦད་ཁོ་རང་ཞིང་ཁ་ཅིག་ཡོད་རེད། ཕ་ཡི་ཁང་པ་འགྲམ་དེ་ལ་ཁོ་ཚོ་ཁང་པ་གི་འགྲམ་དེ་ལ་ནི་ཞིང་ཁ་ཅིག་ཡོད། འོ་དེ་ཞིང་ཁ་དེ་ག་ལ་ནི་ཁྱེར་འདུག་དོ། དེ་ནས་ཅི་ནས་ཁོ་རང་ཚོ་དེ་ནས་ཅོག་དེ་ལ་དེ་ནས་ཉེན་ཁ་ཅིག་གང་མ་ཆགས་ནས་དེ་ནས་ཆུ་ནང་ལ་དེ་ནས་བསྡད་དེ་དེ་ནས་དཀའ་ངལ་མང་པོ་ཅིག་འཕྲད་ནས་དེ་ནས་ཅིག་བྱུང་ཤག་དེ་ཅི་ནས་ཁོ་རང་ཚོ་ལ་སྲོག་ལ་ཅིག་གང་སྐྱོན་ཅིག་བྱུང་མི་འདུག་ཡང་ན་དེ་ནས་མི་དེ་ཚོ་གི་ཐོག་སུ་ཁོང་ཚོ་ལ་ད་དེ་འདྲ་གི་ནི་ད་ཟ་ཡ་འཐུང་ཡ་དང་དེ་འདྲ་ཐོག་ལ་ཏོག་ཙམ་རོགས་པ་བྱེད་མཁན་དེ་འདྲ་ནི་སླེབས་ཀྱི་ཡོད་ས་རེད། ཡིན་ན་ད་ཁོང་ཚོ་ཁང་པ་ཐོག་ལ་རོགས་པ་བྱེད་མཁན་ཅི་ཡང་ཅིག་ད་ལྟའི་བར་དུ་ནི་སླེབས་མཁན་ཅིག་བྱུང་མི་འདུག་ཨ་ནི་དེ་ཁོ་རང་ཡང་ན་ད་རྦད་རྐང་པ་རྦད་སྐྱོ་བོ་རྦད་སྐྱོ་བོ་རེད་ཤག་རྐང་པ་རྦད་ཁོ་རང་པོ་ལི་ཡོ་ལབ་རོ་འོ་དེ་ཆགས་ཚར་ཤག་དངོས་གནས་རྐང་པ་བེད་སྤྱོད་ཅི་ཡང་མི་འདུག་རྐང་པ་ནི་རྒྱུག་པ་སྒང་ལ་དེ་ནས་རོ་དེ་ཡོད་རེད། སོང་ཙང་ད་ཁོ་རང་ནང་ལ་ནི་ཨ་མ་གཅིག་ཡོད་རེད། ཨ་མ་དེ་ནི་དངོས་གནས་དྲང་གནས་ད་ནི་ནད་པ་རེད་ཤག་ནད་པ་ནི་རྐྱང་གཅིག་རེད་ཤག་རོ། པཱ་ལགས་ནི་དགོངས་པ་རྫོགས་ཚར་ཤག་འོ་ནི་འོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཅིག་དང་ནི་ད་ད་ལྟའི་ཁོ་རང་འཚོ་བའི་མཐུན་རྐྱེན་ཐོག་ལ་ནི་ལས་ཀ་བྱེད་བསྡད་མཁན་ནི་ཁོ་རང་གི་སྐྱེ་དམན་དེ་རེད་འདུག་རོ། ནི་ཁོ་རང་ལ་ཕྲུ་གུ་ཆུང་ཆུང་ཕྲུ་གུ་གཉིས་འདུག་དཔེ་ཆུང་ཆུང་རེད་ཤག་ཕྲུ་གུ་དེ་ལས་ཀ་དེ་དཔེ་བྱས་ཏེ་ཀ་བ་ཀ་བ་རྦད་ཁོ་རང་ཆུང་ཆུང་རེད་ཤག་རོ། ལོ་2-3་དེ་འདྲ་འགྲོ་གི་རེད། དེ་འདྲ་རེད་ཤག་ཕྲུ་གུ་དེ་རྦད་ཁོ་རང་ད་དེ་སོང་ཙང་ད་དེ་བྱས་སོང་ཙང་ད་ཁོང་གི་ནང་གི་གནས་སྟངས་ད་དེ་འདྲ་བྱས་ནས་ནང་གི་གནས་སྟངས་ཐོག་ལ་དེ་འདྲ་རེད་ཤག་རྦད་ད་དེ་གཙོ་བོ་ཁོ་རང་ད་ཁོ་ཚོ་ད་ཁང་པ་ཅིག་ག་ནས་ཡག་པོ་ཅིག་ག་ནས་ཅིག་ནས་ང་རང་ཚོ་གི་ནས་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་འདུག་ཡིན་ན་ཁོ་རང་ན་བོད་པ་ལ་ག་དུས་ནས་ནི་མཐའ་གཅིག་ཏུ་ཡིད་ཆེས་བྱས་ནས་རོགས་པ་ནས་ག་རེ་བྱེད་ཀྱི་ན་ཁོ་ཅིག་བྱེད་བསྡད་མཁན་ཅིག་གི་མི་ཅིག་ཆགས་བསྡད་ཀྱི་འདུག་བོད་པ་ཡང་ཁོ་རང་ན་ནི་བོད་པའི་ཐོག་ནས་བོད་པ་མི་དེ་ཚོ་ཡང་ཁོ་ལ་དེ་ནས་གི་ནི་ཡིད་ཆེས་ཡག་པོ་བྱེད་ཀྱི་འདུག་རོ། ཁོ་དེ་ནས་གྲོགས་པོ་ཡང་དེ་ནས་འདུག་ཁོ་མི་དང་བཟང་པོ་ཡོད་ལ་ཡང་ཁོ་རང་དེ་གསུང་འོང་འདུག་ད་ཁོ་རང་ཆུང་དུས་ཁོ་རང་ན་བོད་པ་མཉམ་དུ་ནི་ཆེན་པོ་ཆགས་ཀྱོག་བྱས་བསྡད་ཤག་ཆུང་དུས་ནས་ཁོ་རང་ནི་བོད་པ་ནང་ལ་ང་རང་ཚོ་གི་མཉམ་དུ་ནི་བསྡད་ཀྱོག་ནི་བསྡད་ཀྱོག་མི་བྱས་བསྡད་ཤག་དེ་ཁོ་རང་ན་དངོས་གནས་དྲང་གནས་ཀྱི་རྒྱ་གར་བྱམས་པ་དང་རྩ་བ་ཉིད་ནས་འདྲ་གི་མི་འདུག་ཞུ་ཡིན་རེད་བ། ཁ་ཅིག་ལ་དེ་ཡང་དེ་འདྲའི་དོགས་པ་སླེབས་སྲིད་ཀྱི་རེད་བ། རྒྱ་གར་ལ་ང་རང་ཚོ་ཐབས་ཅིག་ཏུ་ཡིད་ཆེས་བྱེད་ཆོག་ཆོག་ཅིག་ཡོད་མ་རེད། དེ་རྣམ་པ་ཚོ་གི་ནི་ཞུ་མཁན་དེ་ནི་བྱུང་སོང་། དེ་དངོས་གནས་རེད་ཡང་རེད་དེ་རེད། ཨ་ནི་ཁོ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ཞུ་ཡིན་རེད་བ། ཁོ་དངོས་གནས་དྲང་གནས་ཀྱི་ནི་མི་ཡག་པོ་འདུག་དེ་ནི་མི་རྐུ་མ་རྐུ་ཡ་དང་དེ་ནས་ཀྱི་དེ་མི་ལ་དེ་ནས་མགོ་སྐོར་བཏང་ཡ་དང་དེ་རྩ་བ་ཉིད་ནས་མི་འདུག་ཞུ་ཡ་ཡིན་རོ། དེ་གཙང་མ་གཙང་རྐྱང་ཅིག་ངས་ང་རང་གིས་མཐོང་སོང་། ངས་བརྟག་དཔྱད་བྱས་ནས་མ་གཏོགས་ངས་ད་ག་སེ་ཁོ་ལ་ངས་རོགས་པ་རྩ་བ་ཉིད་ནས་བྱས་མེད། ཁོ་རང་ནང་ནས་ད་ཧ་ཅང་གི་སྐྱོ་བོ་ཡིན་པ་སོང་ཙང་འོ་ད་དེ་འདྲ་ཅིག་བྱས་ནས་དེ་ནས་དངོས་གནས་དྲང་གནས་མི་ཡང་དྲང་པོ་འདུག་ངས་བརྟག་དཔྱད་མང་པོ་བྱས་ནས་དེ་ནས་ཁོ་ཡ་བྱས་མ་གཏོགས་བརྟག་དཔྱད་ཅི་གང་མ་བྱས་ནས་ངས་ཁོ་རྩ་བ་ཉིད་ནས་ཁོ་ལ་ངས་རོགས་པ་བྱེད་དགོས་ལ་ཡ་དང་དེ་འདྲ་རྩ་བ་ཉིད་ནས་ཁོ་ལ་ངས་དེ་འདྲ་ཞིག་ངས་ད་མེད། ཁོ་རང་ངས་བརྟག་དཔྱད་མང་པོ་བྱས་ཡིན། ཁོ་རང་མི་མང་པོ་ལ་ཕར་ཚུར་ལ་སྐད་ཆ་མང་པོ་ཅིག་དྲིས་ནས། འོ་ད་མཐའ་དོན་འདི་ལ་དངོས་གནས་མི་ཡག་པོ་ཡིན་པ་ང་རང་གི་དངོས་པོ་ཞིག་ད་དེ་འདྲ་ཅིག་ང་རང་ནས་ནི་ཅིག་ནས་རག་སོང་རོ། སོང་ཙང་དེ་བྱས་ནས་ངས་ཁོ་ལ་རོགས་པ་བྱེད་འགོ་ཚུགས་བསྡད་ཡོད་རེད། སོང་ཙང་དེ་རྣམ་པ་ཚོ་ཡིན་ན་ད་འདི་མུ་མཐུད་ནས་དེ་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། དེ་ཁོ་རང་གི་ཁང་པ་དེ་ནས་དཔེ་ནས་རྒྱ་ཆེན་པོ་དེ་འདྲ་ད་ང་རང་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། དཀའ་ལས་ཁག་པོ་ཆགས་ཚར་རེད། ག་རེ་ལབ་པ་ན་ད་དཔེ་དེ་ནས་དཔལ་འབྱོར་ཐོག་ལ་ན་ཤུགས་ཆེན་པོ་དེ་ནས་འགྲོ་དགོས་ཡ་དེ་ནས་འགྲོ་དགོས་ར་མ་དཔེ་ཡག་པོ་བཟོ་པ་ཡིན་ན་ད་ཁོ་རང་ཡང་ན་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ལ་རེ་བ་རྒྱག་གི་མི་འདུག་ད་ཁོ་རང་གི་རེ་བ་དེ་ག་རེ་འདུག་ལབ་པ་ཡིན་ན། ཆུ་དང་ཆར་པ་དང་ད་དེ་འདྲའི་ནང་ལ་འཛུལ་ཡ་མེད་སྐྱོ་ཅིག་དེ་འདྲའི་ཁང་པ་ཅིག་ཁོ་སྒྲུབ་ཐུབ་པ་ཡིན་ན། འོ་ནང་མི་དེ་ཚོ་ད་དེ་འདྲ་ཅིག་དེ་གནས་སྐབས་ཅིག་ཁོ་རང་དེ་འདྲ་བསྡད་ཐུབ་ཡ་ཅིག་དེ་འདྲ་ཅིག་ཆགས་པ་ཡིན་ན། འོ་ད་དེ་ལ་དེ་བ་ནི་ཆ་ཚང་ངས་ནི་རྒྱབ་སྐྱོར་ཅིག་གནང་རོགས་བྱེད་ཅེས་ནས་ཁོ་རང་གིས་ཞུ་གི་འདུག་དེ་ང་རང་ལ་དེ་ཐོག་ལ་ཐོག་ཤུགས་རྒྱབ་བསྡད་ཡོད། རྣམ་པ་ཚོ་ཡིན་ན་མུ་མཐུད་ནས་ནི་དེ་ཐོག་ལ་ནི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ང་རང་ནི་ཁོ་ལ་མུ་མཐུད་ལ་ད་ལྟའི་བར་དུ་ག་རེ་ཡིན་ན་ཅིག་རོགས་པ་ཅིག་བྱས་ཡོད་རེད། རོགས་པ་མ་བྱས་པའི་ཐོག་ནས་རྩ་བ་ཉིད་ནས་བསྡད་མེད། འོ་དེ་རྣམ་པ་ཚོ་ལ་དེ་ནས་དོགས་པ་དེ་ནས་སླེབས་ཀྱི་ཡོད་པ་ཡིན་ན། ཁོ་རང་ལ་ཁ་ཐུག་གི་ནི་ཁ་པར་གྱི་ཁོ་ཨང་གྲངས་དེ་ངས་ད་ལྟའི་བི་ཌི་ཡོ་ནང་ལ་ནི་བླུགས་བཞག་ཡོད་རེད། ཁ་ཐུག་ཁོ་རང་ལ་སྐད་ཆ་འདྲི་བྱས་ནས་འགྲིག་གི་ཡོད་རེད་རོ། འོ་ཙང་རྣམ་པ་ཚོ་གཅིག་དང་གཅིག་བྱས་ནས་ཆ་ཚང་དེ་ལ་ཞུ་མི་དགོས་པ་བྱས། རྣམ་པ་ཚོ་ལ་དོགས་པ་དེ་ནས་སླེབས་ཀྱི་ཡོད་པ་ན་ཁོ་རང་གི་ཁ་པར་གྱི་ཨང་གྲངས་དེ་ངས་འདི་ནང་བསྐུར་བཞག་ཡོད། ཁ་ཐུག་བཀའ་འདྲི་ཞུ་རོགས་བྱེད་ཞུ་ཡིན་ཁོ་ལ་རོ། སོང་ཙང་དེ་ནས་བྱས་ཡིན་དོན་རྣམ་པ་ཚོ་གིས་དེ་ནས་ཁོ་ལ་ནི་ག་ཚོད་ཉན་ནས་ནི་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་ཞུ་ཡིན། སོང་ཙང་ད་ང་རང་ཚོ་གིས་ནི་ག་རེ་བྱེད་ཡིན་ན་ད་ང་རང་ཚོ་གིས་ནི་སྙིང་པོ་འདྲ་བོ་དེ་ང་རང་ཚོ་གི་མི་གཅིག་ལ་ད་ང་རང་ཚོ་གི་ད་གཞན་ཕན་ལབ་ཡ་རོ། གཞན་ཕན་ལབ་ཡ་དེ་ག་རེ་ད་བེད་ཁོ་རང་ཕན་ལབ་ཡ་དེ་ག་རེ་ལབ་ན་བེད་དཀའ་ངལ་ཡོད་པའི་དུས་ལ་ང་རང་ཚོ་གི་གཅིག་རོགས་པ་བྱས་ནས་འོ་ད་དེ་གཅིག་ལ་གཅིག་དེ་གཅིག་བྱེད་ཐུབ་པ་ཡིན་ན་ད་ག་རང་ནི་ཕན་པའི་གི་ནི་རྒྱུ་དེ་ད་ག་རང་ཚང་གི་ཡོད་རེད། འོ་སོང་ཙང་རྣམ་པ་ཚོར་དེ་ནི་ཅིག་ཞུ་ཐོག་ཅིག་འགྲོ་སོང་། ད་འདི་ནས་བེད་དེ་ནི་བི་ཌི་ཡོ་དེ་ནི་རིང་པོ་འགྲོ་ཆགས་ཀྱི་འདུག་མང་པོ་དེ་ནི་ཅིག་ཞུ་མི་དགོས་པ་བྱས། རྣམ་པ་ཚོ་ལ་ནི་ཉན་ཡ་ལ་ཉོབ་པ་ང་བཤད་ལ་ཉོབ་པ་འདྲ་བོ་རོ་དེ་ནི་ཆགས་འདུག་སོང་ཙང་དེ་རྣམ་པ་ཚོ་གིས་ག་ཉིན་ཅི་ཉིན་ཅིག་ཨོན་ལན་ཁོ་ལ་ནི་ག་ཚོད་ཚོད་ཅིག་ནི་རྒྱབ་སྐྱོར་ཅིག་གི་ནི་ཉན་ན་མཛད་རོགས་ཞུ་ཡ་ཡིན། དེ་ཁོ་རང་གི་ཁང་པ་འོང་ནི་ད་བེད་ཁོ་རང་གི་ནི་བཟོ་བ་ན་བེད་ཁོ་རང་འདི་ནི་དཔེ་ཆ་དེ་འདྲའི་མང་པོ་དེ་ནི་ཕལ་ཆེར་དེ་ནི་ལ་ན་ད་བེད་ཁོ་རང་ཤུགས་ཆེན་པོ་དེ་ནི་བེད་ཨ་ནི་འགྲོ་ས་མ་རེད། ཕལ་ཆེར་ཁོ་རང་ཡང་མི་ད་ཨ་ནི་འབྲིང་འདྲ་བོ་ཞིག་བཟོ་བ་ཡིན་ན་ཁང་པ་དེ་རོ། འོ་ན་དེ་འབུམ་གཅིག་དང་སྟོང་ཕྲག་ཕལ་ཆེར་50་བཟོས་ལ་ད་དེ་འདྲ་ཞིག་ལ་ཁོ་དེ་ནི་ཁོ་རང་གི་ཁང་པ་འབྲིང་ཅིག་དེ་ནས་བེད་ཁོ་རང་དེ་འདྲ་ཅིག་ཕལ་ཆེར་འགྲུབ་ས་རེད་ཞུ་ཡ་ཡིན། དེ་རྣམ་པ་ཚོ་གིས་ག་ཚོད་ཉན་ཅིག་དེ་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན་རོ། དེ་ནས་ག་རེ་ཟེར་ན་ད་དེ་ང་ཚོ་གིས་ནི་ཁོ་རང་ནི་ས་པ་ལ་ཡི་དང་ནི་ག་རེ་ཡིན་ན་ཆ་ཚང་ལ་དེ་ནི་སྡོམ་བརྒྱབ་ནས་ངས་རྣམ་པ་ཚོ་ལ་ཅིག་ཞུ་འདོད་ཡོད། སོང་ཙང་ད་ལྟ་འདི་ཁོ་རང་མི་ལག་ཏུ་ཁྱེར་བ་ན་དེ་ལ་དཔེ་ཆ་ག་ཚོད་བཏང་གི་ཡོད་མེད་ན་དེ་ད་དེ་རྗེས་ལ་རྗེས་ལ་ནི་སླེབས་ཡོང་གི་རེད། སོང་ཙང་ད་ལྟ་འདི་གནས་སྐབས་དེ་ཁོ་རང་གི་དེ་ག་རེ་ཡིན་ནའང་འོ་དེ་འོ་ད་དེ་འདྲ་ཅིག་གི་ནི་ཞུ་གི་ཡོད། དེ་རྣམ་པ་ཚོས་དཀའ་ངལ་ཅི་ངལ་ཅིག་གི་ནི་རྒྱབ་སྐྱོར་མཛད་གི་ནི་རྣམ་པ་ཚོ་གི་ནི་མུ་མཐུད་ནས་དེ་འདྲ་གནང་རོགས་བྱེད་ཞུ་ཡ་ཡིན། སོང་ཙང་འོ་དེ་འདྲ་ཅིག་མ་གཏོགས་ཞུ་ཡ་མི་འདུག་ཨ་ནི་མང་པོ་འདི་དེ་བི་ཌི་ཡོ་དེ་ཆུང་པོ་རོགས་ཆགས་སོང་། ཨ་ནི་དགོངས་དག་ཞུ་ཡ་ཡིན་ཆ་ཚང་ལ།